Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་གུས་པ་ནོར་བུ་བསམ་འཕེལ་གྱིས་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། ཧྥ་རན་སི་གི་རྒྱལ་ས་པེ་རིས་སུ་བོད་མི་དང་བོད་དོན་རྒྱབ་སྐྱོར་བ་སྟོང་ཕྲག་མང་པོས་ཡུ་རོབ་ཀྱི་ནང་ལ་བོད་དོན་རྒྱབ་སྐྱོར་གྱི་ནུས་ཤུགས་གོང་མཐོར་གཏོང་རྒྱུར་ཞི་བའི་གོམ་བགྲོད་ལས་འགུལ་རྒྱ་ཆེ་ཞིག་སྤེལ་ཡོད་པའི་གནས་ཚུལ་དང་། ཡང་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཐེངས་དགུ་པ་དེ་དབུ་འཛུགས་གནང་བའི་གནས་ཚུལ་ཕྱོགས་བསྡུས་དང་། བོད་སོག་རྫོང་དང་རྔ་པ་རྫོང་གི་ནང་ལ་རྒྱ་ནག་གཞུང་གིས་དགེ་འདུན་པ་འགའ་ཞིག་འཛིན་བཟུང་བྱས་ཡོད་པ་དང་། གནས་འཕྲིན་དྲ་རྒྱའི་བརྒྱུད་ལམ་ཁག་གི་ཐོག་ལ་ཡང་དམ་དྲག་ཤུགས་ཆེ་བྱེད་ཀྱི་ཡོད་པའི་གནས་ཚུལ་དང་། ཡུ་རོབ་ཀྱི་རྒྱལ་ཁབ་སི་པེན་གྱི་ཁྲིམས་ཁང་ཞིག་གིས་རྒྱ་ནག་གི་འགོ་ཁྲིད་ཟུར་པ་གཉིས་ལ་བོད་ནང་ལ་དམག་ཁྲིམས་ཉེས་དོན་ཁོངས་ལ་འཛིན་བཟུང་བྱེད་རྒྱུར་བཀའ་ཁྱབ་བཏང་ཡོད་པའི་གནས་ཚུལ་དང་། ཡང་རྒྱ་ནག་དང་ཉི་ཧོང་ལྷོ་ཀོ་རི་ཡ་བཅས་ཀྱི་ལོ་རྒྱུས་དང་རྒྱལ་གཅེས་རིང་ལུགས་དང་འབྲེལ་བའི་དཀའ་རྙོག་དེ་དག་སེལ་ཐབས་སུ་དམིགས་ཏེ་བདེ་འཇགས་ཀྱི་སྐོར་ལ་བཀའ་མོལ་གནང་ཡོད་པའི་སྐོར་དང་། དེ་མིན་བོད་དོན་དང་རྒྱལ་སྤྱིའི་གནས་ཚུལ་གཞན་ཁག་བཅས་ཞུ་རྒྱུ་བས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཧྥ་རན་སི་གི་རྒྱལ་ས་པེ་རིས་ཀྱི་ནང་ལ་ཡུ་རོབ་བོད་ཀྱི་མཉམ་དུ་ཡོད་ཅེས་པའི་ཐུན་མོང་གི་འབོད་ཚིག་འདིའི་འོག་ལ་ཡུ་རོབ་ཡུལ་ཁག་ནས་ཡོང་བའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་མི་མང་སྟོང་ཕྲག་མང་པོས་ཞི་བའི་གོམ་བགྲོད་ཀྱི་ལས་འགུལ་ཞིག་རྒྱ་ཆེ་ཞིག་སྤེལ་གནང་སྟེ། ཡུ་རོབ་ཀྱི་སྲིད་གཞུང་ཁག་གིས་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་གྱི་སྲིད་བྱུས་ནུས་ཤུགས་ལྡན་པ་དང་ལངས་ཕྱོགས་གཅིག་མཐུན་ཞིག་ཡོང་ཐབས་སུ་འབད་བརྩོན་བྱེད་རྒྱུ་ཡིན་པའི་ཐུན་མོང་གི་སྤྱི་བསྒྲགས་ཤིག་ཀྱང་གསལ་བསྒྲགས་གནང་ཡོད་པ་རེད། ད་རེས་ཉེ་ཆར་ཡུ་རོབ་ཡུལ་ཁག་གི་བོད་རིགས་ཚོགས་པ་དང་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་ཡུ་རོབ་ཀྱི་བོད་ཀྱི་གཞོན་ནུ་ཚོགས་པ་སོགས་ཀྱི་ཐུན་མོང་གོ་སྒྲིག་གི་འོག་ཕྱི་ཟླ་3པའི་ཚེས་14ཉིན་མོ་ད་རེས་ལས་འགུལ་དེ་སྤེལ་ཡུལ་རྒྱལ་ཁབ་ཧྥ་རན་སི་གཙོས་པའི་དབྱིན་ཡུལ་དང་སྦེལ་ཇི་ཡམ། ཨོ་སི་ཁྲི་ཡ་དང་སུའུ་ཙེར་ལན། ལེག་ཏན་སི་ཊན་དང་ནེ་ཐར་ལན་སི་དང་འཇར་མ་ནི། ཨི་ཊ་ལི། སི་པེན་དང་ནོར་ཝེ་སོགས་ཡུ་རོབ་ཀྱི་རྒྱལ་ཁབ་20མིན་ཙམ་ནས་བོད་མི་དང་བོད་དོན་རྒྱབ་སྐྱོར་བ་མི་མང་ཁྲི་གཅིག་ལ་ཉེ་བ་ཞིག་གིས་རྒྱལ་ས་པེ་རིས་ཀྱི་ནང་ལ་འདུ་འཛོམས་གནང་བའི་རྗེས་སུ་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་གདན་ཞུ་དང་། ལག་ཏུ་བོད་ཀྱི་རྒྱལ་དར་དང་། དེ་བཞིན་ཡུ་རོབ་བོད་ཀྱི་མཉམ་དུ་ཡོད་ཅེས་པའི་འཕྲེད་དར་ཆེན་པོ་དང་། བོད་ལ་རང་དབང་དགོས། བོད་རྒྱ་འབྲེལ་མོལ་བྱེད་དགོས་སོགས་ཀྱི་འབོད་ཚིག་བྲིས་པའི་འཕྲེད་དར་དང་སྦྱར་ཡིག་སྣ་ཚོགས་ཤིག་གི་མཉམ་དུ། གོང་ས་མཆོག་སྐུ་ཚེ་བརྟན་པར་ཤོག་རྒྱ་དམར་བོད་ནས་ཕྱིར་ཐོན་ཞིག་བོད་མི་དམར་གསོད་མཚམས་འཇོག་བྱེད་དགོས་སོགས་ཀྱི་འབྲུག་སྒྲ་ལྡིར་བའི་སྐད་འབོད་བྱེད་བཞིན་དུ་རྒྱལ་སའི་ཁྲོམ་གཞུང་གི་ཐོག་ལ་ཞི་བའི་གོམ་བགྲོད་གནང་ཡོད་པ་རེད། བོད་དོན་ཞི་བའི་གོམ་བགྲོད་ཀྱི་ལས་འགུལ་འདིའི་ནང་ལ་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ནས་ཕེབས་པའི་མི་མང་ཚོས་རྒྱལ་ས་པེ་རིས་ཀྱི་རང་དབང་ཐང་ཆེན་ནས་རྒྱ་ནག་གི་གཞུང་ཚབ་ཁང་གི་བར་དུ་གོམ་བགྲོད་གནང་བའི་རྗེས་སུ། བྱང་ཆུབ་བར་དུ། དགེ་འདུན་པ་རྣམས་ཀྱིས་སྨོན་ལམ་གསུང་འདོན་གནང་བ་དང་། དེ་ནས་ཐོག་མར་ཧྥ་རན་སི་གི་བོད་རིགས་ཚོགས་པའི་ཚོགས་གཙོ་ཐུབ་བསྟན་རྒྱ་མཚོ་ལགས་ཀྱིས་གསུང་བཤད་གནང་བའི་ནང་། European Solidarity Rally for Tibet. ད་རེས་ཡུ་རོབ་ཀྱི་ནང་ལ་བོད་དོན་ལས་འགུལ་འདིའི་དམིགས་ཡུལ་དེ་ནི། བོད་ཀྱི་ནང་ལ་ད་བར་བོད་མི་136ལ་ཉེ་བས་རང་ལུས་མེར་སྲེག་གནང་བར་བོད་མི་ཡོངས་ཀྱིས་གདུང་སེམས་མཉམ་སྐྱེད་ཞུ་རྒྱུ་དང་། རྒྱ་ནག་གཞུང་གིས་བོད་མིར་དྲག་གནོན་མཚམས་འཇོག་བྱས་ཏེ་བོད་རྒྱ་འབྲེལ་མོལ་གང་མྱུར་བྱེད་དགོས་པའི་འབོད་སྐུལ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆོས་སྲིད་ཀྱི་མཛད་འཕྲིན་རླབས་ཆེན་ཁག་ལ་བཀའ་དྲིན་རྗེས་དྲན་ཞུ་བཞིན་དུ། མགོན་པོ་མཆོག་གི་ལམ་སྟོན་གྱི་འོག་ལ་ཤར་བསྐྱོད་བྱེད་རྒྱུའི་དམ་བཅའ་འཇོག་རྒྱུའི་ཆེད་དུ་གོམ་བགྲོད་དེ་བྱེད་ཀྱི་ཡོད་ཅེས་སོགས་གསུངས་ཡོད་པ་རེད། And it is an encouragement for us Tibetans to hold up our དེ་ནས་ཡུ་རོབ་བོད་མི་མང་སྤྱི་འཐུས་སྐུ་ཞབས་བཀྲས་མཐོང་དབང་པོ་ལགས་ཀྱིས། བོད་ཀྱི་ནང་ལ་བོད་མི་རྣམས་ཀྱིས་བཙན་གནོན་གྱི་ཛ་དྲག་གནས་སྟངས་ཀྱི་འོག་ལ་སྙིང་སྟོབས་ཞུམ་པ་མེད་པར་གནས་མུས་ཡིན་པ་དེར། ང་ཚོ་རང་གི་རིག་གཞུང་གཅེས་འཛིན་དང་རང་དབང་གི་དོན་དུ་རེ་བའི་སེམས་ཁུར་ཆེན་པོ་ཞིག་གནང་གི་འདུག་ཅེས་གསུངས་ཡོད་པ་རེད། Le Dalai Lama tanzen jetzt so. ཡང་ཧྥ་རན་སི་ཡུལ་གྱི་ཁྲིམས་དོན་བློན་ཆེན་ཟུར་པ་དང་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་རོ་བྷར་བྷ་ཏིན་དར་གྱིས་ད་རེས་ཀྱི་ལས་འགུལ་འདི་པེ་རིས་གསལ་བསྒྲགས་ཟེར་བ་དེར་རྒྱབ་སྐྱོར་གྱི་མཚན་རྟགས་དང་པོ་དེ་གནང་བ་དང་། ཁོང་གིས་༸གོང་ས་མཆོག་གི་འཚེ་མེད་ཞི་བའི་ཐབས་ལམ་གྱི་བདེན་པའི་འཐབ་རྩོད་དེ་མི་རིང་བར་རྒྱལ་ཁ་ཐོབ་རྒྱུ་ཡིན་པའི་ཡིད་ཆེས་བརྟན་པོ་ཡོད་ཅེས་གསུངས་ཡོད་པ་རེད། དེ་ནས་བོད་མིའི་སྒྲིག་འཛུགས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། བོད་ཀྱི་ནང་ལ་བོད་མི་རྣམས་ཀྱིས་འཛམ་གླིང་ཕྱི་ཕྱོགས་སུ་གནས་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོ་ལ་རེ་སྒུག་གནང་བཞིན་ཡོད་པས། དེ་རིང་གི་ལས་འགུལ་འདིའི་འབོད་སྒྲ་འདི་ཡིས་ཁོང་ཚོར་རེ་བའི་སེམས་འགུལ་ཆེན་པོ་ཞིག་གཏོང་ངེས་རེད་ཅེས་དང་། And some of you must be wondering, how come Tibetans are calling us all the way from the Netherlands, from England, from Germany, all over Europe དེ་རིང་to come to Paris? འདིར་ཡུ་རོབ་བོད་ཀྱི་གྲོགས་པོ་ཚོ་དང་མཉམ་དུ་འཛོམས་ཏེ་གང་མྱུར་བོད་ཀྱི་རྒྱལ་ས་ལྷ་སར་གོམ་བགྲོད་བྱེད་རྒྱུ་ཡིན་པའི་བོད་མིའི་གསལ་བསྒྲགས་འདིས་རྒྱ་ནག་གི་རྒྱལ་ས་པེ་ཅིང་གི་བར་ལ་གསལ་པོ་གོ་ཐོས་ཡོང་ངེས་རེད་ཅེས་གསུངས་ཡོད་པ་རེད། Recently, Chinese government ཡང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། ཉེ་ཆར་རྒྱ་ནག་གི་འགོ་ཁྲིད་འགའ་ཞིག་གིས་༸གོང་ས་མཆོག་གི་སྐུའི་ཡང་སྲིད་ཀྱི་སྐོར་ལ་གཏམ་བཤད་འདྲ་མིན་བྱས་པ་དེ་དག་ལ་བརྡ་ལན་གནང་བའི་ནང་ལ། ཉེ་ཆར་རྒྱ་ནག་གུང་ཁྲན་ཏང་དམར་ཤོག་ཚོགས་པའི་འགོ་ཁྲིད་ཚོས་༸གོང་ས་མཆོག་གི་སྐུའི་ཡང་སྲིད་ངོས་འཛིན་བྱེད་རྒྱུའི་དབང་ཆ་རྒྱ་ནག་ལ་ཡོད་ལུགས་བརྗོད་ཡོད་རེད། དེ་སྔ་ལོ་མང་སྔོན་ནས་༸གོང་ས་མཆོག་གིས་གལ་སྲིད་རྒྱ་ནག་གི་འགོ་ཁྲིད་ཚོས་༸གོང་ས་མཆོག་གི་སྐུའི་ཡང་སྲིད་ཀྱི་སྐོར་ལ་དོ་སྣང་སེམས་ཁུར་དེ་འདྲ་བྱེད་ཀྱི་ཡོད་པ་དང་། ཡང་སྲིད་ལ་ཡིད་ཆེས་ཡོད་ན་དང་ཐོག་ཁྱེད་ཚོས་མའོ་ཙེ་ཏུང་དང་། ཏེང་ཞའོ་ཕིང་དང་ཀྲོའུ་ཨེན་ལའེ་བཅས་ཀྱི་ཡང་སྲིད་རྩད་གཅོད་བྱས་ན་ལེགས་ཞེས་གསུངས་ཡོད་པ་དེ་དག་ དྲན་སྐུལ་གནང་སྟེ། ཆོས་ལ་དུག་ངོས་འཛིན་དང་ཆོས་ལ་དད་པ་ཡིད་ཆེས་མེད་མཁན་གྱིས་རྒྱལ་བའི་ཡང་སྲིད་ངོས་འཛིན་ཞུ་དབང་ཡོད་ལུགས་བརྗོད་པ་དེ་ནི་ཡ་མཚན་ཅན་དང་རྒྱུ་མཚན་གཞི་རྩ་མེད་པ་ཞིག་རེད་ཅེས་གསུངས་ཡོད་པ་རེད། The Communist Party saying they will select the next Dalai Lama is almost similar to Fidel Castro saying, "I will select the next pope and all the Christians should follow him." རྒྱ་ནག་དམར་ཤོག་ཚོགས་པས་༸གོང་ས་མཆོག་གི་ཡང་སྲིད་ངོས་འཛིན་ཞུ་རྒྱུ་ཡིན་ལུགས་བརྗོད་པ་འདི་ནི། དམར་ཤོག་རྒྱལ་ཁབ་ཁུ་པའི་འགོ་ཁྲིད་ཧྥི་ཌེལ་ཁ་སི་ཊོ་ཡིས་ཡེ་ཤུ་ཁ་ཐོ་ལིག་ཆོས་ལུགས་ཀྱི་བླ་ཆེན་པོབ་འདེམས་བསྐོ་བྱས་ཏེ། ཡེ་ཤུ་ཆོས་དད་པ་ཚང་མས་རྗེས་འཇུག་བྱེད་དགོས་ལུགས་བརྗོད་པ་ལྟ་བུ་རེད་ཅེས་གསུངས་ཡོད་པ་རེད། ཡུ་རོབ་ཀྱི་ནང་ལ་བོད་དོན་ཞི་བའི་གོམ་བགྲོད་ལས་འགུལ་དེ་མཇུག་ཏུ། བོད་མིའི་རོལ་གཞས་པ་རྣམས་ཀྱིས་བོད་མིའི་རང་དབང་འཐབ་རྩོད་དང་འབྲེལ་བའི་གླུ་གཞས་སྣ་ཚོགས་ཤིག་བཏང་གནང་སྟེ། ཡུ་རོབ་ཀྱི་ནང་ལ་བོད་དོན་ལས་འགུལ་དེ་རེ་ཞིག་མཇུག་སྒྲིལ་གནང་ཡོད་པ་རེད། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པར་ཤོག། བཞུགས་སྒར་རྡ་རམ་ས་ལར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཐེངས་དགུ་པ་དེ་དབུ་འཛུགས་གནང་སྟེ། བཙན་བྱོལ་བོད་མིའི་སྔོན་རྩིས་གཏན་འབེབས་དང་། ད་ག་ནང་བཞིན་ཇོ་ནང་ཆོས་བརྒྱུད་ཀྱི་གནད་དོན་སོགས་ཀྱི་ཐོག་ལ་གྲོས་གླེང་གནང་རྒྱུ་ཡིན་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། དེ་རིང་ང་ཚོའི་གྲོས་ཚོགས་འདི་ད་གཙོ་བོ་སྔོན་རྩིས་ཀྱི་གྲོས་ཚོགས་ཆགས་བསྡད་ཀྱི་ཡོད་རེད། དུས་ཚོད་མང་ང་ཅིག་ང་ཚོ་སྔོན་རྩིས་སྒང་ལ་ཡར་བཏང་དགོས་ཡ་ཡོང་གི་རེད། ཡིན་ན་ཡང་སྟབས་མ་ལེགས་པ་ཅིག་ལ་གང་ལྟར་2008ནས་བྱས་ནས་ད་ད་ལྟ་བར་དུ་ང་ཚོ་གྲོས་ཚོགས་ག་དུས་འགོ་བཙུགས་པ་ཡིན་ནའི་མྱ་ངན་གུས་འདུད་རྗེས་དྲན་གྱི་གྲོས་འཆར་ཐོག་ནས་འགོ་འཛུགས་དགོས་ཡ་གནས་སྟངས་ཅིག་ད་ལྟ་ཡིན་ནའི་མུ་མཐུད་ནས་གནས་བསྡད་ཡོད་རེད། སྤྱི་ཟླ་3པའི་ཚེས་16གཟའ་ཟླ་བའི་ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་མྱ་ངན་གུས་འདུད་ཀྱི་གྲོས་ཆོད་བཞག་དགོས་པའི་རྒྱབ་ལྗོངས་གནས་ཚུལ་གསལ་བཤད་གནང་བའི་ཐོག་སྐབས་15པའི་གྲོས་ཚོགས་ཚོགས་དུས་དགུ་པ་དབུ་འབྱེད་གནང་བ་རེད། གྲོས་ཚོགས་ཚོགས་དུས་དགུ་པ་འདི་དབུ་ཚུགས་པ་ཡིན། སྔོན་རྩིས་ཀྱི་ཚོགས་དུས་ཤིག་ཡིན་ཀྱང་བོད་དུ་ཛ་དྲག་གི་གནས་སྟངས་ཡོད་མུས་ལ་ངོས་འཛིན་གྱིས་བོད་རང་དབང་དང་གོང་ས་མཆོག་བོད་ལ་ཕྱིར་གདན་ཞུ་དགོས་པའི་འབོད་སྒྲ་གཙོ་བོ་བསྒྲགས་པའི་ཐོག་རང་ལུས་མེར་སྲེག་བཏང་མཁན་རྣམས་ལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་བཞག་ཡོད་པ་རེད། རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་མཛད་རྗེས་ལ་ཡི་རང་བསྔགས་བརྗོད་ཞུ་རྒྱུ་དང་། གཞིས་བྱེས་བོད་མི་ཡོངས་ལ་རང་དབང་གི་ཉི་མ་མགྱོགས་ནས་མྱུར་དུ་ཤར་བའི་མཆོག་གསུམ་རྒྱལ་བ་རྒྱ་མཚོར་གདུང་ཤུགས་དྲག་པོས་གསོལ་འདེབས་ཞུ་རྒྱུ་བཅས་ཀྱི་གྲོས་ཆོད་དུ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་སྤྱི་ལོ་2015ཟླ་བ་3པའི་ཚེས་16། གཞུང་འབྲེལ་གྲོས་ཆོད་གྲོས་འཆར་ནང་རང་ལུས་མེར་སྲེག་པ་དང་བཙོན་འོག་ཏུ་ཚུད་པ་ཚོར་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་བཞག་འདུག། བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་རང་ལུས་མེར་སྲེག་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་དང་། དེ་བཞིན་བོད་བསྟན་སྲིད་མི་རིགས་ཀྱི་འཐབ་རྩོད་ཆེད་རྒྱ་གཞུང་གི་བཙོན་འོག་ཏུ་དཀའ་སྡུག་མྱངས་དང་མྱོང་བཞིན་པའི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོའི་སྙིང་སྟོབས་ལ་རྗེས་སུ་ཡི་རང་དང་སྦྲགས། ཁོང་རྣམ་པའི་ཤུལ་ལུས་ནང་མི་ཉེ་འབྲེལ་སོགས་ལ་གདུང་སེམས་མཉམ་སྐྱེད་དང་འབྲེལ་ཐུགས་གསོའི་འཚམས་འདྲི་དང་། འདས་གྲོངས་སུ་གྱུར་པ་རྣམས་འཕགས་མཆོག་ཕྱག་ན་པདྨོས་རྗེས་སུ་བཟུང་ནས་སླར་ཡང་བོད་ཁ་བ་གངས་ཅན་གྱི་ཞིང་དུ་རང་དབང་བདེ་སྐྱིད་ཀྱི་ཉི་མ་མྱུར་བ་ཉིད་དུ་ཤར་ནས་དེར་སྐྱེ་བ་རྒྱ་ཡི་དམ་དྲག་བཀག་སྐྱིལ་འོག་སྡུག་སྦྱོང་མནར་གཅོད་མྱོང་བཞིན་པ་རྣམས་མགྱོགས་མྱུར་གློད་གྲོལ་ཡོང་བའི་སྨོན་འདུན་རྒྱ་ཆེ་ཞུ་རྒྱུ། གཞུང་འབྲེལ་གྲོས་ཆོད་གྲོས་འཆར་ནང་རྒྱ་ནག་གཞུང་གིས་བོད་རྒྱའི་དཀའ་རྙོག་སེལ་དགོས་པའི་གྲོས་ཆོད་བཞག་ཡོད་པ་རེད། གྲོས་ཚོགས་ཚོགས་དུས་འདིའི་ཉིན་གཉིས་པར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་དགུང་གྲངས་16ནས་ད་བར་འགྲོ་བ་སྤྱི་དང་ལྷག་པར་བོད་མིར་བཀའ་དྲིན་བླ་མེད་བསྐྱངས་པར་བཀའ་དྲིན་རྗེས་དྲན་གྱི་སྤྱི་མོས་གྲོས་ཆོད་བཞག་ཡོད་པ་རེད། སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་སྤྱི་འཐུས་20ལྷག་གིས་བཀའ་དྲིན་རྗེས་དྲན་གྱི་གྲོས་ཆོད་ཐད་ཐུགས་ཚོར་དང་གཟིགས་ཚུལ་གསུངས་ཡོད་འདུག། ད་ང་ཚོ་ཁྲིམས་སྲོལ་གྱི་སྤྱི་འཐུས་ལྷན་ཁང་འདི་ཁྲིམས་སྲོལ་ལས་དོན་གལ་ཆེ་ཤོས་ཡིན་པའི་ཆ་ནས། དེ་རིང་བཅའ་ཁྲིམས་བསྐྱར་བཅོས་ཡོང་དགོས་ཡ་གནས་ཚུལ་གཅིག་ཡིན་ཞིང་། ག་ཚོད་གནས་ཚུལ་བཅའ་ཁྲིམས་བསྐྱར་བཅོས་དང་སྒྲིག་གཞི་བསྐྱར་བཅོས་བྱེད་དགོས་ཡ་གནད་དོན་ཁག་ཅིག་ཡོང་ཡ་རེད། བཅའ་ཁྲིམས་བསྐྱར་བཅོས་ནང་ལ་ཡང་ད་གཙོ་བོ་གཙོ་བོ་འགྲོ་དུས། ད་འདས་པའི་ལོ་ཁ་ཤས་ནང་ལ་ཡང་ཇོ་ནང་གི་རེ་བ་ཞིག་བརྒྱབ་བསྡད་ཀྱི་ཡོད་རེད། དེའི་ཐོག་ལ་ཡང་ང་ཚོའི་ཐག་གཅོད་དེ་མང་གཙོའི་ལམ་སྲོལ་རང་གི་ཐོག་ནས་ཐག་གཅོད་རེད། དེ་ཡིན་དུས་ཙམ་པ་ལ་ཡང་དེའི་ཐོག་ལ་ཐུགས་ཁུར་བཞེས་དང་། ཨ་ནི་རྒྱ་བལ་འབྲུག་གསུམ་ཕུད་པའི་གི་ཨོ་སི་ཀྲེ་ལི་ཡ་དང་། ག་ཚོད་རེད། ད་ཨེ་ཤི་ཡ་ནང་རྒྱ་བལ་འབྲུག་གསུམ་ཕུད་པའི་གི་ཨེ་ཤི་ཡ་གི་ས་ཁུལ་དང་ཨོ་སི་ཀྲེ་ལི་ཡ་ཟེར་ནས་རེད། ད་དེ་དང་ནིའུ་ཛི་ལན་གི་ས་ཁུལ་དེ་ལ་ཡ་སྤྱི་འཐུས་ཀྱི་ས་མིག་ཅིག་སྤྲད་མ་སྤྲད་ཟེར་ཡ་གནས་ཚུལ་དེ་ད་རིང་གྲོས་ཚོགས་དེ་ནང་ཡོང་ཡ་རེད། དེ་ཚོ་ཐོག་ལ་ཡ་གུ་ཡངས་པོའི་ཐོག་ནས་དང་བསམ་བློ་རྒྱ་ཆེན་པོ་བཏང་པའི་ཐོག་ནས། ང་ ཚོ་དེ་གཅིག་གི་བགྲོ་གླེང་བྱེད་ཡ་རེད། ཨ་ནི་འོས་བསྡུ་ཡ་རེད། གང་ཅིའི་ཐོག་ལ་ཡ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། དཔལ་འབྱོར་བཀའ་བློན་ཚེ་རིང་དོན་གྲུབ་ལགས་ཀྱིས་སྐབས་14པའི་བཀའ་ཤག་གིས་སྔོན་རྩིས་ཐེངས་བཞི་པ་སྟེ་2015དང་2016ལོའི་བོད་མིའི་སྒྲིག་འཛུགས་ཀྱི་འགྲོ་གྲོན་ཚོད་དཔག་རྒྱ་གར་སྒོར་མོ་ས་ཡ་2008ལྷག་གནང་པ་དེ་ནི། སྔ་ལོའི་སྔོན་རྩིས་གཏན་འབེབས་ལས་ཐེངས་འདིའི་ཚོད་དཔག་འགྲོ་གྲོན་བརྒྱ་ཆ་6དང་གྲངས་ཆུང་17མང་བ་ཆགས་ཡོད་འདུག། རྒྱ་ནག་གིས་ད་བོད་པ་གི་འགོ་ཁྲིད་ཚོ་ལ་ཅི། དེ་རིང་བོད་ནང་གི་གསར་འགྱུར་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུ་རྒྱུར། ཁམས་སོག་རྫོང་གི་ནང་ལ་རྒྱ་གཞུང་གིས་དགེ་འདུན་པ་བདུན་འཛིན་བཟུང་བྱས་པའི་གནས་ཚུལ་ཐོན་བཞག། བཞུགས་སྒར་རྡ་རམ་ས་ལ་ནས་སྐུ་ཞབས་ངག་དབང་ཐར་པ་ལགས་ནས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་བཏང་འབྱོར་ལྟར་བྱས་པ་ཡིན་ན། ཉེ་ཆར་ཕྱི་ཟླ་3པའི་ཚེས་14ཉིན་མོ་བོད་ཁམས་སོག་རྫོང་གི་ཙན་དན་དགོན་པའི་དགེ་འདུན་པ་བདུན་རྒྱ་མིའི་བདེ་འཇགས་ཉེན་རྟོག་པ་ཚོས་འཛིན་བཟུང་བྱས་ཡོད་ཀྱང་། ཁོང་རྣམས་འཛིན་བཟུང་བྱེད་དགོས་དོན་ཇི་ཡིན་གསལ་བཤད་བྱས་མེད་པ་རེད། གནས་ཚུལ་འབྱུང་ཁུངས་ཀྱིས་བརྗོད་དོན་ལྟར་བྱས་པ་ཡིན་ན། ད་རེས་འཛིན་བཟུང་བྱས་པའི་དགེ་འདུན་པ་དེ་དག་ནི་གྲྭ་རྣམ་རྒྱལ་ཚུལ་ཁྲིམས་དང་། བློ་གྲོས་བསྟན་འཛིན། ཚུལ་ཁྲིམས་མགོན་ཆེ། ཚུལ་ཁྲིམས་རྣམ་རྒྱལ་དང་། ཐབས་མཁས་ལྷུན་གྲུབ། འཇིགས་མེད་ཚུལ་ཁྲིམས་དང་། དེ་བཞིན་དགེ་འདུན་པ་འཇིགས་མེད་གྲགས་པ་བཅས་ཡིན་པ་རེད། སྐུ་ཞབས་ངག་དབང་ཐར་པ་ལགས་ཀྱིས་གསུངས་དོན་བྱས་པ་ཡིན་ན། དགེ་འདུན་པ་རྣམས་འཛིན་བཟུང་བྱེད་དགོས་དོན་གྱི་ཐད་ལ། ས་གནས་ཡུལ་མི་ཚོས་ཚོད་དཔག་གནང་དོན་ལྟར་ན། ཁོང་རྣམས་ཀྱིས་བོད་དོན་དང་འབྲེལ་བའི་པར་རིས་དང་གནས་ཚུལ་ཕན་ཚུན་གཏོང་རེས་བྱས་པའི་རྐྱེན་གྱིས་ཡིན་སྲིད་པ་རེད། ཁོང་རྣམས་འཛིན་བཟུང་བྱས་པའི་རྗེས་སུ་ས་ཕྱོགས་གང་དུ་བཙན་ཁྲིད་བྱས་ཡོད་མེད་ཀྱི་ཐད་ལ་ད་ལྟ་གནས་ཚུལ་ཁ་གསལ་མེད་པར་ལྷག་ཡོད་པ་རེད། སྐུ་ཞབས་ངག་དབང་ཐར་པ་ལགས་ཀྱིས་བརྗོད་དོན་བྱས་པ་ཡིན་ན། སྤྱིར་བཏང་ཙན་དན་དགོན་པའི་ཕྱི་ནང་བར་གསུམ་དུ་གསང་བའི་པར་ཆས་50ལྷག་ཙམ་ཅིག་བཙུགས་ཡོད་པ་དང་། དེང་སྐབས་དགོན་པའི་ཕྱི་ནང་བར་གསུམ་དུ་རྒྱ་མི་བདེ་འཇགས་ཉེན་རྟོག་པ་འགྲེམས་འཇོག་བྱས་ཏེ། ཉིན་མཚན་མེད་པར་ལྟ་སྲུང་བྱེད་བཞིན་དུ། དགེ་འདུན་པ་རྣམས་ལ་སུན་གཙེར་དང་འཇིགས་སྐུལ་སོགས་བྱེད་ཀྱི་ཡོད་པའི་རྐྱེན་གྱིས། འཇིགས་སྣང་དངངས་སྐྲག་གི་གནས་སྟངས་ཛ་དྲག་ཅན་ཞིག་གི་ནང་ལ་འཚོ་བཞིན་པ་རེད། གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། འདི་ལོའི་ཕྱི་ཟླ་3པའི་ཚེས་ཤར་ནས་བཟུང་བོད་ས་ཡོངས་ཀྱི་ནང་ལ་སྤྱི་ཚོགས་དྲ་རྒྱའི་གནས་འཕྲིན་གཙོས་པའི་བརྒྱུད་ལམ་ཡོངས་རྫོགས་ཀྱི་ཐོག་ལ་དམ་དྲག་བྱེད་བཞིན་པ་མ་ཟད། ལྷག་པར་དུ་དྲ་ཟོག་འབྲི་གསུམ་གྱི་ཐོག་ལ་དམིགས་བསལ་གྱི་དམ་དྲག་བྱེད་བཞིན་པའི་འོག་ལ། དེ་སྔོན་ཆབ་སྲིད་ཀྱི་གནད་དོན་འཕྲད་མྱོང་ཡོད་མཁན་ཚང་མ་ཡུལ་ཚོའི་གཞུང་ལས་ཁང་དུ་འབོད་འགུག་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་བཞག། ཡང་བོད་ནང་གི་གནས་ཚུལ་གཞན་ཞིག་ཞུ་རྒྱུར། བོད་མདོ་སྨད་རྔ་བའི་ནང་ལ་བསྐྱར་དུ་བོད་མི་ཞིག་གིས་བོད་རང་དབང་གི་དོན་དུ་སྐད་འབོད་བྱས་པའི་རྐྱེན་གྱིས་རྒྱ་མིའི་བདེ་འཇགས་ཉེན་རྟོག་པས་འཛིན་བཟུང་བྱས་པའི་གནས་ཚུལ་ཐོན་བཞག། བཞུགས་སྒར་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་སྐུ་ཞབས་ཀ་ཉག་ཚེ་རིང་ལགས་ཀྱིས་འདི་གར་གནས་ཚུལ་བཏང་འབྱོར་ལྟར་བྱས་པ་ཡིན་ན། ཁ་སང་ཕྱི་ཟླ་3པའི་ཚེས་17རེས་གཟའ་མིག་དམར་གྱི་ཉིན་མོ། བོད་མདོ་སྨད་རྔ་བ་རྫོང་མཁར་གྱི་གཞུང་ལམ་གྱི་ཐོག་ལ། རྔ་བ་ཀིརྟི་དགོན་པའི་གྲྭ་རང་ལོ་19ཡིན་པ་བློ་བཟང་སྐལ་བཟང་ཞུ་བ་ཡིས། ལག་གཡོན་པས་༸གོང་ས་མཆོག་གི་སྐུ་པར་ཞིག་མཐོན་པོར་བཏེགས་ཤིང་། ལག་གཡས་པས་རླུང་རྟ་གཏོར་བཞིན་དུ་བོད་ལ་རང་དབང་དགོས་སོགས་སྐད་འབོད་གནང་ཡོད་པ་རེད། འོན་ཀྱང་རྒྱ་མིའི་བདེ་འཇགས་ཉེན་རྟོག་པ་འཕྲལ་དུ་འབྱོར་ཏེ་ཁོང་འཛིན་བཟུང་བཙན་ཁྲིད་བྱས་པའི་རྗེས་སུ་ཁོང་གི་གནས་སྟངས་ཀྱི་སྐོར་ལ་ད་ལྟ་གནས་ཚུལ་ཤེས་རྟོགས་མེད་པར་ལྷག་མུས་ཡིན་པ་རེད། ཀིརྟི་དགོན་པའི་གྲྭ་པ་བློ་བཟང་སྐལ་བཟང་ལགས་ནི་ཕ་ཡུལ་ལྕགས་རི་བ་ཡུལ་ཚོའི་ཕྱུགས་ལས་དགའ་མ་ནས་ཡིན་པ་དང་། ད་ག་ནང་བཞིན་ཁོང་གི་ཕ་ཡི་མིང་ལ་ཚེ་རིང་དང་མ་བདེ་ཆེན་གཉིས་ཀྱི་བུ་ཕྲུག་གསུམ་ཡོད་པའི་ནང་ནས་གཉིས་པ་དེ་ཡིན་པ་རེད། སྐུ་ཞབས་བློ་བཟང་སྐལ་བཟང་ཆུང་དུས་ནས་ཀིརྟི་དགོན་པ་ལ་ཆོས་ཞུགས་གནང་སྟེ་དེང་སྐབས་སློབ་གཉེར་གནང་བཞིན་པའི་སྐབས་ཤིག་ཡིན་པ་རེད། སི་པེན་ཡུལ་གྱི་ཁྲིམས་རྩོད་པས་བརྗོད་དོན་བྱས་པ་ཡིན་ན། སི་པེན་ཡུལ་གྱི་ཁྲིམས་ཁང་ཞིག་གིས་རྒྱ་ནག་གི་འགོ་ཁྲིད་ཟུར་པ་གཉིས་ཀྱི་ཐོག་ལ་བོད་ཀྱི་ནང་ལ་དམག་ཁྲིམས་ཉེས་དོན་དང་མི་རིགས་སྡེབ་གསོད་ཀྱི་ནག་ཉེས་ཀྱི་འོག་ལ་འཛིན་བཟུང་བྱེད་རྒྱུའི་བཀའ་ཁྱབ་བཏང་ཡོད་པ་རེད། རྒྱ་ནག་གཞུང་གིས་བོད་ཀྱི་ནང་ལ་བཙན་གནོན་སྲིད་བྱུས་ཀྱི་ཐད་ལ་ཉེས་དོན་གྱོད་འཛུགས་གནང་མཁན་སི་པེན་གྱི་ཁྲིམས་རྩོད་པ་སྐུ་ཞབས་ཧོ་སེ་ཨི་ལའིས་ཨེས་ཐེ་ཝེ་དང་། གྱོད་གཞི་ཁྲིམས་རྩོད་པ་སྐུ་ཞབས་ཨ་ལན་ཁན་ཌོས་རྣམ་གཉིས་ཉེ་ཆར་བཞུགས་སྒར་རྡ་རམ་ས་ལ་ནང་ལ་ཕེབས་ཏེ་བོད་དོན་ལས་འགུལ་བ་ཚོ་དང་མཉམ་དུ། རྒྱ་ནག་གི་འགོ་ཁྲིད་ཟུར་པ་ཚོའི་ཐོག་ལ་ཉེས་འཛུགས་གྱོད་གཞི་འདིའི་སྐོར་ལ་གླེང་སློང་གནང་ཡོད་པ་རེད། ཁྲིམས་རྩོད་པ་ཧོ་སེ་ཨེས་ཐེ་ཝེ་ཡིས་བརྗོད་དོན་བྱས་ན། སི་པེན་གྱི་ཁྲིམས་ཁང་གིས་རྒྱ་ནག་གི་འགོ་ཁྲིད་ཟུར་པ་གཉིས་ཀྱི་ཐོག་ལ་འཛིན་བཟུང་བྱེད་རྒྱུའི་ཁྲིམས་ཁང་གི་བཀའ་ཁྱབ་བཏང་ཡོད་པ་རེད། Yeah, and the Spanish court, after verifying that, okay, tortures have been committed in Tibet, སི་པེན་གྱི་ཁྲིམས་ཁང་གིས་བོད་ཀྱི་ནང་ལ་སྡུག་སྦྱོང་མནར་གཅོད་དང་བཙན་དབང་གི་འོག་ལ་གར་སོང་མེད་པར་གྱུར་པ་སོགས་ཁྲིམས་འགལ་གྱི་གནས་ཚུལ་བྱུང་ཡོད་མེད་དྲི་ཞིབ་ནན་ཏན་བྱས་པའི་རྗེས་སུ། མཐའ་མ་རྒྱ་ནག་གི་འགོ་ཁྲིད་ཚོས་ཁྲིམས་འགལ་ཉེས་དོན་བསགས་ཡོད་པའི་ཐག་གཅོད་གནང་སྟེ། ཁོང་ཚོ་འཛིན་བཟུང་བྱེད་རྒྱུར་རྒྱལ་སྤྱིའི་ཉེན་རྟོག་པར་བཀའ་ཁྱབ་གནང་ཡོད་རེད། ཉེས་ཅན་པར་མིང་འདོན་བྱས་པའི་གྲས་སུ་རྒྱ་ནག་གི་སྲིད་འཛིན་ཟུར་པ་ཅང་ཙེ་མིན་དང་སྲིད་བློན་ཟུར་པ་ལི་པང་རེད། These orders were given to the international གལ་སྲིད་ཁོང་ཚོ་རྒྱལ་ཁབ་ནས་ཕྱིར་འགྲུལ་བཞུད་བྱས་པ་ཡིན་ན། ཁོང་ཚོ་འཛིན་བཟུང་བྱས་ཏེ་སི་པེན་ལ་ཕྱིར་ལོག་རྩིས་སྤྲོད་བྱེད་ཀྱི་རེད། གྱོད་གཞི་གཞན་ཁག་གི་ནང་ལ་ཡང་གནས་ཚུལ་འདི་འདྲ་དངོས་སུ་བྱུང་ཡོད་རེད། As it has happened in many other cases. རྒྱ་ནག་གི་འགོ་ཁྲིད་ཚོའི་ཐོག་ལ་བོད་ཀྱི་ནང་ལ་མི་རིགས་སྡེབ་གསོད་དང་སྡུག་སྦྱོང་མནར་གཅོད་ཀྱི་ཁྲིམས་གཏུག་གྱོད་གཞི་འདིའི་ནང་ལ། དེ་སྔ་བོད་ཀྱི་ནང་ལ་རྒྱ་ནག་གཞུང་གི་བཙོན་འཇུག་གི་འོག་ལ་སྡུག་སྦྱོང་མནར་གཅོད་ཀྱི་དཀའ་སྡུག་ཚད་མེད་དངོས་སུ་མྱངས་མྱོང་བའི་བོད་མི་སྲིད་དོན་གྱི་བཙོན་པ་ཚོས་སི་པེན་གྱི་ཁྲིམས་ཁང་གི་ནང་ལ་བདེན་དཔང་ར་སྤྲོད་ཀྱི་ཞུ་གཏུག་ལན་མང་གནང་ཡོད་པ་རེད། གྱོད་འཛུགས་པ་སྐུ་ཞབས་ཨ་ལན་ཁན་ཌོས་ཀྱིས་བརྗོད་དོན་བྱས་ན། སི་པེན་གྱི་ཁྲིམས་ཁང་གི་ནང་ལ་བོད་དོན་གྱི་ཐོག་ལ་ཁྲིམས་གཏུག་གི་གྱོད་གཞི་ཁག་གཉིས་ཡོད་པ་རེད། There are two cases in the Spanish courts for Tibet. སི་པེན་གྱི་ཁྲིམས་ཁང་གི་ནང་ལ་བོད་དོན་གྱི་ཁ་མཆུ་གྱོད་གཞི་གཉིས་ཡོད་རེད། དང་པོ་དེ་མི་རིགས་སྡེབ་གསོད་དང་འགྲོ་བ་མི་རིགས་ལ་ཁྲིམས་འགལ་ཉེས་དོན་དང་། སྡུག་སྦྱོང་མནར་གཅོད་དང་སྲིད་གཞུང་གི་འཇིགས་སྐུལ་རིང་ལུགས་དང་། དམག་འཁྲུག་གི་ཉེས་དོན་བཅས་ཀྱི་གྱོད་གཞི་དེ་དག་སི་པེན་རྒྱལ་ཁབ་ཀྱི་ཁྲིམས་ཁང་གི་ནང་ལ་ངོས་ལེན་གནང་ཡོད་རེད། Different crimes. སྐུ་ཞབས་ཨེ་ལན་ཁན་ཌོས་ཀྱིས་བརྗོད་དོན་བྱས་པ་ན། གྱོད་གཞི་གཉིས་པ་དེ་ཧི་མ་ལ་ཡ་གངས་རིའི་ནང་པ་ལར་བོད་མི་བཙན་བྱོལ་དུ་ཡོང་མཁན་དམར་གསོད་བཏང་བའི་གནས་ཚུལ་ཐེ་བའི་འགྲོ་བ་མི་རིགས་ལ་ཁྲིམས་འགལ་ཉེས་དོན་དང་དུས་ཚོད་དང་ཉེས་དོན་མི་འདྲ་བ་ཁག་གཉིས་ཡོད་པ་རེད། རྒྱ་ནག་དང་ཉི་ཧོང་དེ་བཞིན་ལྷོ་ཀོ་རི་ཡའི་འགོ་ཁྲིད་ཚོས་འདས་པའི་ལོ་རྒྱུས་དང་རྒྱལ་གཅེས་རིང་ལུགས་དང་འབྲེལ་བ་ཡོད་པའི་དཀའ་རྙོག་དེ་དག་སེལ་ཐབས་སུ་དམིགས་ཏེ་བདེ་འཇགས་ཀྱི་སྐོར་ལ་གྲོས་མོལ་ཞིག་གནང་གི་ཡོད་པ་རེད། སྔ་ལོ་ཉི་ཧོང་གི་སྲིད་བློན་སྐུ་ཞབས་ཤིན་ཛོ་ཨ་བེ་ཡིས་དེ་སྔ་འཛམ་གླིང་དམག་ཆེན་གཉིས་པའི་སྐབས་ཀྱི་དམག་དོན་ཉེས་ཅན་པའི་མིང་གཞུང་འཁོད་པའི་དམག་གི་དྲན་རྟེན་ཁང་ཞིག་ལ་མཆོད་འབུལ་དྲན་གསོའི་ཆེད་དུ་ཕེབས་པ་དེར། རྒྱ་ནག་དང་ལྷོ་ཀོ་རི་ཡའི་ནང་ལ་དེ་སྔ་ཉི་ཧོང་གི་བཙན་འཛུལ་འོག་ལ་དཀའ་སྡུག་མྱོང་མཁན་ཚོའི་རྗེས་ཤུལ་ནང་མི་ཚོས་ཁོང་ཁྲོ་ཆེན་པོ་བྱས་ཡོད་པ་རེད། དམག་འཁྲུག་དེ་མཇུག་བསྡུས་ནས་ལོ་ངོ་70་ལྷག་ཙམ་ཕྱིན་ཡོད་ཀྱང་། འདས་པའི་ལོ་རྒྱུས་ནས་བྱུང་བའི་སེམས་སྡུག་དེ་དག་དང་། ལྷག་པར་དུ་དམག་འཁྲུག་གི་དུས་རིང་ལ་ཉི་ཧོང་གི་དཔུང་དམག་གིས་ཨེ་ཤི་ཡའི་ནང་ལ་བུད་མེད་འབུམ་གཉིས་ལྷག་ཙམ་ཞིག་འདོད་སྲེད་ཀྱི་བྲན་གཡོག་ཏུ་བཀོལ་སྤྱོད་བྱས་པའི་རྙོག་གཞི་དེ་དག་ཐག་གཅོད་བྱེད་རྒྱུར་ལྷག་ཡོད་པ་རེད། ལྷོ་ཀོ་རི་ཡའི་ནང་ལ་མི་རབས་གཞོན་སྐྱེས་ཚོས། 좀처럼 와닿지 않는 단어였습니다. ཉི་ཧོང་གིས་འདས་པའི་བྱས་ཉེས་ཀྱི་ཐད་ལ་དགོངས་སེལ་ཞུས་ཏེ་ལེགས་བཅོས་གཏོང་དགོས་པའི་དགོས་འདུན་བཏོན་ཏེ། ཉི་ཧོང་གི་གཞུང་ཚབ་ཁང་གི་མདུན་དུ་ངོ་རྒོལ་སྐད་འབོད་ད་ལྟ་ཡང་རྒྱུན་མཐུད་བྱེད་ཀྱི་ཡོད་པ་རེད། ཡང་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་གིས་ཀྱང་། ཉི་ཧོང་གཞུང་གིས་རྒྱ་ནག་དང་མཉམ་དུ་འབྲེལ་ལམ་གོང་འཕེལ་གཏོང་རྒྱུར། སྔོན་ལ་དེ་སྔའི་དམག་འཁྲུག་སྐབས་ཀྱི་མནར་གཅོད་ཀྱི་བྱ་སྤྱོད་འདི་དག་གི་ཐོག་ལ་ངེས་པར་དུ་དགོངས་སེལ་ཞུ་དགོས་ལུགས་བརྗོད་ཀྱི་ཡོད་པ་རེད། 保持正确的历史观。 འདས་པའི་ལོ་རྒྱུས་ལ་ལྟ་ཚུལ་བཟང་པོ་ཞིག་དགོས་པས། དེའི་གོ་དོན་ནི། འདས་པའི་ལོ་རྒྱུས་དེ་མེ་ལོང་ལྟ་བུར་འཛིན་དགོས་པ་དང་། དུས་མཉམ་དུ་མ་འོངས་པའི་ཕྱོགས་སུ་ལྟ་དགོས། འདས་པའི་ལོ་རྒྱུས་ཀྱི་འཁོན་འཛིན་གདུང་སེམས་དང་མཚོ་གླིང་ཁག་གི་བདག་དབང་རྩོད་གཞི་དེ་དག་ལ་བརྟེན་ནས། ཉི་ཧོང་དང་དེའི་ཁྱིམ་མཚེས་རྒྱལ་ཁབ་ཁག་ཕན་ཚུན་འཁྲུག་རྩོད་ཡོང་རྐྱེན་དང་ཚོང་འབྲེལ་གྱི་ཐོག་ལ་འགོག་རྐྱེན་འཕྲད་ཀྱི་ཡོད་པ་རེད། བྱང་ཤར་ཨེ་ཤི་ཡའི་སྐོར་ལ་དཔྱད་ཞིབ་པ་ཌེ་ནེལ་པི་ཁིན་སྟན་གྱིས། ཨེ་ཤི་ཡའི་མངའ་ཁུལ་འདིའི་ནང་ལ་དངོས་འབྲེལ་གྱི་ཞི་མཐུན་འགྲིག་འཇགས་ཤིག་ཡོང་རྒྱུར། ཉི་ཧོང་ཐེ་བའི་ཕྱོགས་ཚང་མས་དེ་སྔ་དཀའ་སྡུག་མྱོང་མཁན་འདྲ་མཉམ་ཡིན་པའི་ངོས་འཛིན་བྱེད་དགོས་པ་དེ་རེད་ཅེས་གསུངས་ཡོད་པ་རེད། But I don't see any of that in East Asia. ཤར་ཕྱོགས་ཨེ་ཤི་ཡའི་ནང་ལ་དེ་འདྲའི་བསམ་ཚུལ་ཞིག་མཐོང་གི་མི་འདུག་ཚང་མས་གཞན་ལ་དམའ་འབེབས་སྐྱོན་བརྗོད་དང་། རང་ཉིད་དཀའ་སྡུག་མྱོང་མཁན་དེ་དང་གཞན་དེ་ཉེས་ཅན་པ་ཡིན་པའི་སྐྱོན་འཛུགས་བྱེད་བཞིན་པ་རེད། དེའི་བར་ན་སྲིད་སྐྱོང་གཙུག་ལག་སློབ་གྲྭའི་སྲིད་དོན་ཚན་རིག་དགེ་རྒན་ཧོ་ས་ཀ་ཡོ་ཇི་ཡིས་གསུངས་དོན་བྱས་ན། ཨ་མི་རི་ཀས་ཉི་ཧོང་དང་རྒྱ་ནག་ལྷོ་ཀོ་རི་ཡ་བཅས་ནང་ཁུལ་འཁོན་རྩོད་འདི་དག་མཚམས་འཇོག་བྱས་ཏེ། མངའ་ཁུལ་འདིའི་ཐོག་ལ་སྡིགས་སྐུལ་གྱི་ཉེན་ཁ་ཆེ་ཤོས་ཏེ། བྱང་ཀོ་རི་ཡས་རྡུལ་ཕྲན་མཚོན་ཆ་བཟོ་ཐབས་ཀྱི་དམིགས་ཡུལ་དེ་བཀག་འགོག་བྱེད་རྒྱུ་གལ་ཆེན་པོ་ཡིན་པའི་དྲན་སྐུལ་གནང་གི་ཡོད་པ་རེད། དེ་དང་ཕྱོགས་མཚུངས་ཤར་ཕྱོགས་ཨེ་ཤི་ཡའི་ཡུལ་ཁག་གི་འབྲེལ་ལམ་དེ་རྙོག་གཞི་ཇེ་ཆེར་བཟོ་མཁན་གཅིག་ནི། རྒྱ་ནག་གིས་དྲག་པོའི་དམག་ཤུགས་ཇེ་ཆེར་གཏོང་བཞིན་པ་དང་། དེའི་ཁ་གཏད་དུ་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་ཡིས། ཉི་ཧོང་གི་དམག་ཤུགས་ཇེ་ཆེར་གཏོང་ཐབས་སུ་ཉི་ཧོང་གི་རྩ་ཁྲིམས་ལ་འགྲེལ་བཤད་གསར་པ་བྱེད་ཚུལ་དེ་ཡིན་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་དང་དྲ་བརྙན་གྱི་གསར་འགྱུར་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་ཁག་དང་འབྲེལ་བའི་ལས་རིམ་ཁག་ཉིན་ལྟར་གསན་རྒྱུ་ཡོད་པས། རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།